སླེབས་སོང་ཆེ། ཨོ་བཀྲ་ཤིས་བདེ་ལེགས། ད་དུ་པ་རི་ལ་འཆམ་འཆམ་སླེབས་བསྡད་ཡོད། ད་དེ་གྲུ་གཟིངས་ནང་འགྲོ་ཡ་ཤག་ཁོང་ཚོ་ད། ད་རེས་སྤྱི་རྒན་ལགས་ཀྱིས་སྦྱིན་བདག་དོན་བྱས་ང་ཚོ་ཚང་མ། སྤྱི་རྒན་ལགས་ཀྱིས་དེ་འཆམ་འཆམ་ལ་ཁྲིད་ཡ་རེད་ཤག་སོ་ད་ལྷན་རྒྱས་མཉམ་དུ་ཕེབས་ཨ། དེ་ལ་འདི་འདྲས་བྱས་ནས་བསྡད་ད་དེ། དེ་འདུག་སེ་རྐང་པ་ནང་ལོགས་ལ་རྐང་པ་གཅིག་ཕྱི་ལ་བསྟན་ན་དེ་བྱས་ད་ལོ་གསར་ར་མི། ག་བ་འགྲོ་འགྲོ་འགྲོ་ཞིག་མ་རེད་ཟེར་བྱས། ཨ་ཡོ། འདུག་ས་ཆ་སྐྱིད་པོ་ཞེ་པོ་ཅིག་ཟེར་ན། ཚིག་ངན་ལ་སེམས་པ་སྐྱིད་པོ་ཞེ་པོ་འདུག་ད་ང་ཚོ་རོགས་པ་མ་ཡིན་བསྡད་དེ་ཤི། ད་མགྱོགས་ཤོག་མགྱོགས་ཤོག་པར་རྒྱོབ་ཤོག་ཚོར་པར་རྒྱོབ། ཡ་ད་རྒན་རྣམ་པ་ཚོ་ད། ད་དེ་རིང་འཆམ་འཆམ་སྤྲོ་བོ་འདུག་ད་སྐྱིད་པོ་འདུག་ད། ད་གནམ་གཤིས་དེ་སྐྱིད་པ་བྱས་ད། དུས་བཟང་བ་བྱས་ད་ནི་མི་བཟང་བ་བྱས། གཅིག་གཅིག་གཟིགས་པ་བྱས་དེ་ནི་ཆུ་སྐྱིད་པ་བྱས་ད། དཀོན་མཆོག་གིས་ང་ཚོ་བ་ཚོ་རྒན་གྲས་དང་ད་ལས་ད་ཡིན། མི་ཚེ་སྐྱིད་པོ་རེད་བྱས་ད་གཙོ་བོ་སེམས་པ་སྐྱིད་པོ་བྱེད་ཡ་རེད་བྱས་ད། ད་དེ་ཚོ་གྲུ་བཏང་ཤེས་མི་འདུག་དཀོན་མཆོག་གིས་གྲུ་དེ་མ་བཏང་པོ་ཡིན་ས་རེད་ཕལ་ཆེར། འདི་ལ་ཡིན་ད། ཨ་ཆུ། ཨེ། ནང་ཁོ་ལ་ཞལ་འདེབས་རྒྱག་ད་ལ་སི་ད། ད་ལ་ཆེ། མ་རེད་དེ་སྟོད་ཐུང་དེ་ཡིན་གཅིག་མིན་གཅིག་གོན་ཤོག་ལ་རེད་ཆུ་རྒྱས་དེ་པར་དེ་ལ། ཨོ་ཀེ། ཨོ་ཀེ། འདི་ར། Yes sir. Oh my God. གཙོ་བོ་སེམས་པ་སྐྱིད་པོ་བྱེད་ཡ་རེད། ཁ་པར་འདི་ནང་། ཁ་པར་མཉམ་དུ་ལུས་རེད། ཨ་ཡོ། ད་ལྷུན་གྲུབ་ཤུགས་བཏང་གི་འདུག་ཅེ། ད་དོན་ཡིན་ཅེ། ད་ནམ་ད། ཤུགས་རྒྱག་ཚད་དུ་བཟོ་ར་ལ། རྒྱག་གི། ཨ་མོ་ད་སྙིང་རྗེ་ད་ཏིས་ཀོ། ན་མོ་ཨོ་མེ་ཐོ་བོ་ན་མོ། ཨ་ཡོ་ད། ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ལོ་གསར་གྱི་འཆམ་འཆམ་སྐྱིད་པོ་དཔེ་བྱུང་སོང་། དེ་ང་ཚོ་རོགས་པ་ཚང་མ་རྒྱབ་ལོགས་ལ་བསྡད་བཞིན་ཡོད། ཚང་མ་སྐྱིད་པོ་བྱུང་སོང་། ད་དེ་ང་ཚོ་དེ་ཉ་འོ་ཟ་སོང་། ཨ་ཡོ། ད་དེ་རིང་དཔེ་སྐྱིད་པོ་འདུག་ད་དེ་རིང་ལོ་གསར་མཐའ་མ་དང་སྐྱིད་སྐྱིད་དང་སླེབས་ཡོད། ད་དེ་རིང་ག་རེ་ཅིག་ཁྲིད་ཁྱོད་དེ་ཁྲིད་དེ། ཨ་ལོ་པ་རེད་དེ་ས་ཁ་ཚང་ནས་ཁྲིད་རོགས་དེ་ཞུ་བ་བརྒྱབ། ཡ་ཕ་གི་ད། རྒན་ན་ཁྱེད་ན་ཨ་ནི་ད། མི་གཞན་པ་ག་ཅིག་གོ་པྲོ་ག་ནས་འོ་ཚོ་ཚོ་འགྲོ། མི་གཞན་པ་འགྲོ་འདི་དཔེ་གྲང་སི་སི་འགྲོ་ཤི། ཚོ་བ་ག་ཚོ་བ་བཏང་སྙོམས་རེད་འདུག་ཅིག་བསྡད་ཚོ་བ་ད། ཁྱོད་བཏང་སྙོམས་རེད་མི་འདུག་དེ་གི་ར་ཆུ་ནང་ན་འཛུལ་མ་སོང་ག་རེ་ཆུ་ནང་འཛུལ་ན་ག་རེ་ཅིག་ཤི་གོ་ཤོག་འགྲོ་ཐོང་དེ། ང་སྐྱེ་བ་སྔ་མ་དེ་ཆུ་ནང་ལ་ཤི་ཕྱིན་ན་ནི་ད་ལྟ་སྐྱེ་བ་ལེན་རྒྱུ་རེད། ཁྱེད་ན་ག་འདྲ་ཚོ་བ་དེ། ཞིག་ཏོ། སྐྱིད་པོ་ཞེ་པོ་འདུག་དེ་རིང་ད། རྒན་ལགས་དེ་གོ་པྲོ་ག་ལེ་ཅིག་ནས་ཟིན་མ་གཏོགས་དེ་འཕྲོ་བརླག་བཏང་གི་རེད་ད་མི་ངས་ཚོ་པེ་ཤ་སྤྲད་མ་གཏོགས། ཆེ་བ་ང་རོ། ལྕགས་ཐ་ལི་ལྕགས་ཐ་ལི། ང་ཚོ་འཁྱམ་ག་ལེ་ཡིན་པ། དེ་ཁྱེད་ན་གདོང་དེ་འདྲ། ག་ཡ་མ་ཧ་མི་ཚང་མ་ཧ་གོ་ཁྱོད་ཌེཌ་པུལ་ཡིན་པ། ཌེཌ་པུལ་ཡིན་པ་ཧ་གོ་ཚང་མ། ལྕགས་ཐ་ལི་ལ་དེ་མོ་རེ་མོ་རེ། མི་ག་ཅིག་དེ་མ་བྱེད། མོ་རེ་མོ་རེ། བེ་ཊི་ཚོ། ཌེཌ་པུལ་གཅིག་བཤད་ད་ནི། དེ་ནས་ཁྱོད་རང་དེ་གོ་པྲོ་དེ་ག་ལེ་ཟེར་ནས་སེམས་ཀྱི། རེཌ་བུལ་གྱི་བ་མའོ་བ་མའོ། 3.0 ལེ་ཡ་རེད། དེ་ནས་ལྕགས་ཐ་ལི་དེ་ན་ལ་འདྲ་པོ་རེད་ཤག་རེཌ་བུལ་ལེ་ཡ་རེད་འདུག་རེཌ་བུལ་ཇུས་སོ། ད་ཚུར་ཤོག་ཚུར་ཤོག་Me myself. Yo, ད་སྐྱིད་བཏང་དགོས་རེད་ཆེ། ད་མི་ཚེ་སྐྱིད་པོ་རེད་ཆེ། One life baby ཆེ་ད། སེ་ས་རེད་ལ། སེ་ས་རེད་ལ་ད། གནམ་གཤིས་སྐྱིད་པོ་འདུག་ཆེ་ད་དེ་རིང་། ད་ད་ཆེ་ད། ཉ་དེ་ཚོ་འགྲོ་འདུག་ལ། ཉ་དེ་ཚོ་འགྲོ་འདུག་ཆེ་ད་དེ། ཊི་ཤར་ཊི་དགོས་ངེས་མེད། ཁྱེད་རང་ལག་པ་ས་ཐང་དེ་ལ་ལྟ་ཐུབ། འདི་གོ་པྲོ་ལ། དེ་ཞུ་ས་ད་གེ་དེ། དེ་མ་ཤེས་ལ་པི་ཏོ་ཤུ་ར་ས་ཤུ་པ་ཤུ། རྒན་ག་ཅིག་མཁལ་མ་ཅིག་བཙོང་གི་འགྲོ་དེ་གི། རྒན་ག་ཅིག་ད་ལྟ་ཨའི་ཕོན་13་དེ་སྤྲད་ཀྱི་འགྲོ་དེ། ཡ། ཁྱེད་རང་ག་ཅིག་ཡག་པོ་ཡིན་ད་པར་བི་ཌིའོ་རྒྱག་དེ་ཤག་པོ་ཡོད་པར་རྒྱག་མི་འདུག་དངོས་གནས་རྒྱག་མི་འདུག་ཡ་ཨ་ཕ་ཡིན་མ་རེད། ང་ཚོ་ད་དེ་རྒན་ལོ་ལ། ཡ་རྒན་ང་རྒན་ལོ་ཡོད། འདི་འདི། འདི་ས་ཞིག་བ། འབྱོར་སྐྱོ་འདུག་ར། དེ་སྐྱོ་འདུག་སེམས་ཀྱི་འདུག་ད། ཉ་རེད་ད་ཉ་རེད་ད་ཉ་ཆེ་ཉ་ཆེ། འདི་གང་འདི་ཡིན་ན་འདི། འདི་གང་འདི་ཡིན་ན། Oh my gosh. What's standing in front of me every I've loved you for a thousand. Action! Wow, beautiful. I've loved you for a thousand years. གྲོད་ཁོག་ལྟོགས་མ་སོང་། ཨོ་ངས་གྲོད་ཁོག་ལྟོགས་མི་འདུག་ང་གྲོད་ཁོག་ལྟོགས་སོང་། ཨོ་ཡ། ང་ནི་གྲོད་ཁོག་ལྟོགས་མི་འདུག་ཡོ། ཨོ་ཁྱེད་ཚོ་གྲོད་ཁོག་ལྟོགས་མི་འདུག་ཨེ། ང་ཚོ་དེ་རིང་གྲོད་ཁོག་ད་ཁྱོད་ཚོ་དེ་འདྲའི་དཀའ་ལས་རྒྱག་ག་པར་འགྲོ་ཡིན་པ། ག་པར་འགྲོ་ཡིན་པ་ཆེ། ཨོ་ཙི། ཨེ་ཤ་ཨ་ཧྥེ་རི་ཀ་ཇར་ནི་སླེབས་སོང་། སླེབས་སོང་། ཡག་པོ་བྱུང་སོང་། ཨ་ཡོ་ཅི་ཡོ་རོ་ཅི་ཡོ། སུ་པར། སུ་པར། ཨ་ཡ། ལགས་སོ་ལགས་སོ། ཡོ་ད་ཉིན་གུང་ཞལ་ལག་ཕེབས་སོང་ད། མཁའ་འགྲོ་མན་ངག་དེ་ཡང་། སོ་སོ་སེམས་པ་སྐྱིད་པོ་བསྡད་ཡོད་རེད། ཁ་ལག་རྒྱགས་ཚད་ཟ།